སློབ་ཚན་དགུ་བ། ངའི་ཨ་ཕ། 1912་ལོར། རྒྱལ་དབང་སྐུ་ཕྲེང་13་པས་བོད་ཀྱི་གཞོན་ནུ་བཞི་དབྱིན་ཇིར་དེང་རབས་ཀྱི་ཚན་རིག་ལག་རྩལ་སློབ་སྦྱོང་བྱེད་དུ་མངགས་རྩིས་བྱས། དེ་ཡང་སློབ་གཉེར་དུ་མངགས་བྱའི་སློབ་མ་དེ་ཐོག་མར་སྐུ་དྲག་ཆེ་ཁག་གི་བུ་ཕྲུག་ལས་འདེམས་རྩིས་བྱས་ཅིང་། སྐུ་དྲག་ཆེ་ཁག་ཚོས་དབྱིན་ཇི་ས་ཐག་རིང་བ་དང་། མཚོ་ཐོག་ཏུ་འགྲུལ་བཞུད་བྱེད་པར་ཉེན་ཁ་ཆེ་བས། བུ་ཕྲུག་ཕྱིར་ཡོང་ཨེ་ཡོད་སྙམ་སྟེ་སྐྲག་ནས་འགྲོ་མི་དགོས་པའི་ཐབས་བྱས་པས། མཐར། སྐུ་དྲག་ཆུང་ཁག་གི་བུ་ཕྲུག་ལས་བདམས་པ་དང་། ངའི་ཕ་དམ་པ་བྱང་ངོས་པ་རིག་འཛིན་རྡོ་རྗེའང་དེའི་གྲས་སུ་བདམས་པ་རེད། 1913་ལོའི་ལོ་འགོར། ཁོ་ཚོ་རྒྱ་གར་དུ་སོང་ནས་མཚོ་གྲུར་བསྡད་དེ། དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་སོང་། ཁོ་ཚོ་ནི་བོད་ཀྱི་ཉེ་རབས་ལོ་རྒྱུས་སུ་ནུབ་ཕྱོགས་སུ་སློབ་གཉེར་ལ་མངགས་པའི་སློབ་མ་ཐེངས་དང་པོ་ཡིན་པ་དང་། བོད་ཀྱི་ལོ་རྒྱུས་སུ་དེང་རབས་ཀྱི་ཚན་རིག་ལག་རྩལ་སློབ་མཁན་ཨང་དང་པོ་ཡིན། ངའི་ཕ་དམ་པ་བྱང་ངོས་པ་རིག་འཛིན་རྡོ་རྗེ་ནི། 1901་ལོར་བོད་སྲིད་གཞུང་གི་གཞུང་ཞབས་འབྲིང་བའི་གྲས་ཀྱི་རིན་སྒང་བའི་ཁྱིམ་དུ་སྐྱེས། མེས་པོ་ནི་སྲིད་གཞུང་གི་རྩིས་དཔོན་ཡིན་ཞིང་། རྨོ་བོ་ནི་ཧོར་ཁང་གི་བུ་མོ་ཡིན། ཁོང་གཉིས་ལ་བུ་དང་བུ་མོ་བརྒྱད་སྐྱེས་པ་ལས་ངའི་ཨ་ཕ་ནི་གསུམ་པ་ཡིན། ཐོག་མའི་མིང་ལ་རིན་སྒང་རིག་འཛིན་རྡོ་རྗེ་ཟེར། རྗེས་སུ་བྱང་ངོས་པའི་ཁྱིམ་དུ་མག་པར་ཡོང་བས། བྱང་ངོས་པ་རིག་འཛིན་རྡོ་རྗེ་ཞེས་མིང་བརྗེས་པ་རེད། ཁོང་ནི་ཆུང་དུས་ནས་སློབ་སྦྱོང་ལ་བརྩོན་པ་ཆེ་བ་ཞིག་ཡིན་ཞིང་། སྤོ་བོ་ལགས་དང་རྨོ་བོ་ལགས་གཉིས་ཀྱིས་ཀྱང་། ཁོང་གི་སློབ་སྦྱོང་དང་ཀུན་སྤྱོད་ཀྱི་ཐད་ནས་དམ་འཛིན་གནང་སྟེ་སྐྱེད་སྲིང་བྱས་ཡོད་འདུག། ཁོ་ཚོ་གཞོན་ནུ་བཞི་བོ་དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་འབྱོར་རྗེས། སྔོན་ལ་ལོ་འགར་དབྱིན་ཇིའི་སྐད་དང་ཡི་གེ་དང་རྨང་གཞིའི་ཤེས་བྱ་སྦྱངས་པ་དང་། དེའི་རྗེས་སུ་རག་པི་སློབ་གྲྭ་ཆེན་མོར་ཞུགས་ནས་ཆེད་ལས་ཤེས་བྱ་སློབ་སྦྱོང་བྱས། ངའི་ཕ་དམ་པའི་སློབ་སྦྱོང་གི་འགན་ཁུར་ནི་གློག་འཕྲུལ་གྱི་ཤེས་བྱ་དང་ལག་རྩལ་སྦྱང་རྒྱུ་དེ་ཡིན། ཕ་དམ་པ་དབྱིན་ཇིར་འགྲོ་དུས་ལོ་11་ལ་སོན་མ་ཐག་པའི་བྱིས་པ་ཞིག་ཡིན། ལོ་11་ཅན་གྱི་བྱིས་པ་ཞིག་ས་ཐག་རིང་བའི་ས་མཐར་སློབ་སྦྱོང་དུ་འགྲོ་བ་ནི་ཧ་ཅང་བྱ་དཀའ་བ་ཞིག་ཡིན་མོད། འོན་ཀྱང་ཁོང་གིས་མི་རིགས་མི་གཅིག་པ་དང་སྐད་རིགས་མི་གཅིག་པའི་དཀའ་བ་དང་། ཕ་མ་སྤུན་མཆེད་དྲན་པའི་སྐྱོ་གདུང་ཁྱད་དུ་བསད་ནས། ལོ་10་ཙམ་གྱི་རིང་ལ་འབད་བརྩོན་གྱིས་སློབ་སྦྱོང་བྱས་པ་དང་། དེའི་བར་དུ་འཁོར་ཞག་ལ་ཐེངས་གཅིག་མ་གཏོགས་ཡོང་མ་མྱོང་། སློབ་གྲྭ་ནས་མཐར་ཕྱིན་རྗེས། ཁོང་གིས་ལོན་ཏོན་གྱི་གློག་འཕྲུལ་བཟོ་གྲྭ་ཞིག་ཏུ་ལོ་གཅིག་ཙམ་ལ་དངོས་སྦྱོང་བྱས། བཟོ་གྲྭ་དེའི་འགོ་བས་ཕ་དམ་པའི་གློག་འཕྲུལ་གྱི་ལག་རྩལ་བཟང་བ་མཐོང་ནས། ཁོང་ལ་བཟོ་གྲྭ་དེར་མུ་མཐུད་དུ་ལོ་འགར་ལས་ཀ་བྱས་ན་གླ་ཕོགས་མཐོན་པོ་སྟེར་རྒྱུ་ཡིན་ལུགས་བཤད་ཅིང་། ཁོང་གིས་ཕ་ཡུལ་དུ་ཇི་ཙམ་མགྱོགས་པར་ལོག་ཐུབ་ན་དེ་ཙམ་གྱིས་བོད་ལ་ཕན་ཐོགས་ཐུབ་བསམ་སྟེ། དེ་ཁས་མ་བླངས་པར་མྱུར་དུ་ཕྱིར་ལོག་པའི་ཐག་བཅད་པ་དང་། བཀའ་ཤག་གི་བཀའ་ལྟར། ལྷ་སར་ཆུ་ཤུགས་གློག་འདོན་ཁང་འཛུགས་པར་མཁོ་བའི་འཕྲུལ་འཁོར་མ་ལག་ཆ་ཚང་ཞིག་ཉོ་སྒྲུབ་བྱས་ཏེ་ཕྱིར་ལོག། 1923་ལོའི་ལོ་སྨད་ལ་ལྷ་སར་འབྱོར་བ་དང་། སློབ་མ་བཞི་བོས་རང་རང་གི་ཆེད་ལས་ཤེས་བྱ་ལེགས་པར་སྦྱངས་ནས་ཕྱིར་ལོག་པས། རྒྱལ་དབང་སྐུ་ཕྲེང་13་པས་ཐུགས་དགྱེས་པ་ཆེན་པོས། ཁོ་ཚོར་བོད་དར་རྒྱས་གཏོང་བར་རང་རང་གི་ནུས་པ་གང་ཐུབ་ཀྱིས་འདོན་དགོས་པའི་བཀའ་སློབ་གནང་བ་དང་། ཆུ་ཤུགས་གློག་འདོན་ཁང་དེ་མྱུར་དུ་འཛུགས་དགོས་པའི་བཀའ་ཕབ་པ་ལྟར། ཕ་དམ་པ་ཁོང་ལྷ་སའི་ཉེ་འདབས་ཀྱི་ས་ཆ་འགར་སོང་ནས་ས་དཔྱད་གནང་སྟེ། དོག་སྡེ་ཕུ་ནི་རང་བྱུང་གི་ཆུ་རྩ་བཟང་ཞིང་། ཆུ་འདྲེན་པར་ལས་ཚེགས་མི་ཆེ་བས། གློག་འདོན་ཁང་འཛུགས་པར་ས་བབ་འཚམ་པོ་ཡོད་པ་བཀའ་ཤག་ལ་སྙན་སེང་ཞུས་པ་ལྟར་ཆོག་མཆན་ཐོབ་ཅིང་། 1924་ལོའི་ཟླ་གཉིས་པའི་ཚེས་8་ཉིན་ལ། དོག་སྡེའི་ཆུ་ཤུགས་གློག་འདོན་ཁང་འཛུགས་པའི་ལས་གྲྭ་དངོས་སུ་འགོ་ཚུགས། སྐབས་དེར། བོད་དུ་གློག་འཕྲིན་གྱི་ལག་རྩལ་ཤེས་མཁན་ཁོང་གཅིག་པུ་ལས་མེད་པས། ཐོག་མའི་ཇུས་འགོད་དང་ཐིག་ལེན་པ། ཆུ་རྐ་བརྐོ་བ། འཕྲུལ་འཁོར་གྱི་ལྷུ་ལག་སྒྲིག་པ། གློག་སྐུད་འཐེན་པ་སོགས་ཀྱི་ལས་ཀ་མང་བོ་ཞིག་ཁོ་གཅིག་པུས་བྱེད་པའམ། ཁོང་དངོས་སུ་སོང་ནས་བཀོད་འདོམས་བྱེད་དགོས་པས། ཁོང་ལས་ཡུལ་དུ་ཞག་སྡོད་བྱས་ནས་ལས་ཀར་བཀོད་འདོམས་བྱས་པ་དང་། ཐ་ན་མཚམས་རེར་ཟ་མ་ཟ་ཁོམ་ཡང་མེད། 1928་ལོར། བོད་རང་གིས་ཇུས་འགོད་བྱས་ཏེ་བསྐྲུན་པའི་ཏོག་བདེའི་ཆུ་ཤུགས་གློག་འདོན་ཁང་ལེགས་པར་འགྲུབ་ནས་གློག་འདོན་འགོ་བརྩམས་ཤིང་། གྲྭ་བཞིའི་བཟོ་གྲྭར་གློག་འཐེན་ནས་བོར་དངུལ་དཔར་བ་དང་མེ་མདའི་ལྷུ་ལག་བཟོ་བར་གློག་བཀོལ་བ་རེད། རྗེས་སུ་ལྷ་སའི་གྲོང་ཁྱེར་ནང་དུ་གློག་འཐེན་པ་དང་། སྲིད་གཞུང་གི་དཔོན་རིགས་ཀྱི་སྒར་ཁ་དང་བླ་བྲང་། ཚོང་ཁང་། ལག་ཤེས་བཟོ་བའི་ཁྱིམ་དུ་གློག་འཐེན་ཏེ་གློག་སྒྲོན་སྦར་བ་དང་། དེའི་རྗེས་སུ་སྡོད་དམངས་ཀྱི་ཁྱིམ་དུ་གློག་འཐེན་ནས་གློག་སྒྲོན་སྦར་བ་རེད། དེ་བས་ངའི་ཕ་དམ་པ་ནི་བོད་ལྗོངས་ས་མཐོར་གློག་གི་སྒྲོན་མེ་ཨང་དང་པོ་སྦར་མཁན་ཡིན། སྤྱིར་འཛམ་གླིང་གི་ཆ་ནས་བཤད་ན། སྐབས་དེར་ལྷ་སར་བཙུགས་པ་ནི་ཆུ་ཤུགས་གློག་འདོན་ཁང་ཆུང་གྲས་ཤིག་ཡིན་པས། དེར་ཧ་ལས་དགོས་དོན་གང་ཡང་མེད་མོད། འོན་ཀྱང་བོད་ལ་མཚོན་ན་སྐབས་དེར་དེང་རབས་ཀྱི་ཚན་རིག་ལག་རྩལ་དར་མེད་པས། གློག་འཕྲུལ་གྱི་ལག་རྩལ་ཤེས་མཁན་ལྟ་ཞོག་གློག་མཐོང་མྱོང་མཁན་ཡང་མེད་པར་མ་ཟད། ཐ་ན་གློག་ལས་སྤེལ་ན་ལྷ་བླར་ཕོག་ཐུག་གཏོང་བ་རེད་ཟེར་བ་སོགས་འགག་རྐྱེན་གང་མང་ཡོད་པ་རེད། གནས་བབ་དེ་འདྲའི་འོག་ཏུ། བོད་རིགས་རང་གིས་རང་ཡུལ་དུ་གློག་གི་སྒྲོན་མེ་ཨང་དང་པོ་སྦར་བར་དོན་སྙིང་ཆེན་པོ་ལྡན་སྙམ་མོ། སློབ་ཚན་དགུ་པའི་ཐ་སྙད། གཞོན་ནུ། གཞོན་ནུ། སོན། སོན། སྐྱོ་གདུང་། སྐྱོ་གདུང་། ཁྱད་དུ་བསད། ཁྱད་དུ་བསད། ཕོག་ཕོག་བཀའ་ཤག་བཀའ་ཤག་ས་དཔྱད། ས་དཔྱད། ལས་ཚེགས། ལས་ཚེགས། ས་བབ། ས་བབ། སྙན་སེང་། སྙན་སེང་། ཆོག་མཆན། ཆོག་མཆན། སྒར་ཁ། སྒར་ཁ། བླ་བྲང་། བླ་བྲང་། ལྟ་ཞོག་ལྟ་ཞོག་ཕོག་ཐུག་ཕོག་ཐུག།